སློབ་ཕྲུག་ཚང་མ་ལོག་ལ་ཡ། སྔ་དྲོའི་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་དང་བཅས། ད་ད་རིང་ང་ཚོ་འཛིན་རིམ་12པའི་སློབ་ཚན་ཡིན་ད། ཁ་སང་ཉི་མ་གཉིས་ཅན་འཛིན་རིམ་12པ་ཚོ་ལ་རང་སྦྱོང་བྱེད་ཡག་ཆེད་དུ་ཁ་སང་ཁྲིད་པ་དེ་གའི་རང་སྦྱོང་གི་ཆེད་དུ་ཉི་མ་གཉིས་ཤིག་བཞག་ཡོད། ད་ཁ་སང་ང་ཚོ་ཁ་སང་གི་འཕྲོས་དེ་ནི་མ་ཞུ་གི་ཡིན་རེད་བ། བྱས་ཙང་ཁ་སང་སྒང་གི་རང་སྦྱོང་དེ་གའི་དེ་ག་འདྲ་ག་འདྲ་ག་འདྲ་གནང་དགོས་ཀྱི་ཡོད་མེད། སློབ་དེབ་ནང་ལ་ག་འདྲ་ག་འདྲ་ཡོད་མེད། ད་དེ་ཚོ་སོ་སོ་སོ་གཟིགས་ནས་གནང་ཡ་རེད། ཤོག་གྲངས་14ནང་དང་15ནང་དེ་གའི་ཚང་མ་རང་སྦྱོང་རེད་ད། དེ་གའི་ཚང་མ་སོ་སོས་གཟིགས་བྱས་བྱས་མ་གནང་ཡ་རེད་ད། ད་ད་རིང་ངས་དེ་ནས་མ་བཤད་ཡ་གཙོ་བོ་འདྲ་བ་དེ་ག་རེ་བཤད་ཀྱི་ཡིན་པ་ལབ་པ་ཡིན་ན། ཁ་སང་ང་ཚོ་སྒང་ལ་ཡ། འཇུག་པ་བཞི་ཟེར་ན་འདྲ། བྱེད་པ་བཞི་ཟེར་ན་འདྲ། ཨ་ནི་གང་ལ་འཇུག་པ། གང་གིས་འཇུག་པ། ཇི་ལྟར་འཇུག་པ། ཅི་ཕྱིར་འཇུག་པ། ཡང་ན་གང་ལ་འཇུག་པ་བྱེད་པ། གང་གིས་འཇུག་པ་བྱེད་པ། ཇི་ལྟར་འཇུག་པ་བྱེད་པ། ཅི་ཕྱིར་འཇུག་པ་བྱེད་པ་བྱས་བྱས་བྱས་བཞི་ཅིག་ཡོད་རེད་བ། དེའི་ནང་ལོགས་ནས་ང་ཚོ་འདི་ཚོ་ཞེ་དྲག་གནད་འགག་ཡོད་མ་རེད། གང་ལ་འཇུག་པ་དང་གང་གིས་འཇུག་པ། ཇི་ལྟར་འཇུག་པ་ཟེར་འདི་ཚོ་ཞེ་དྲག་ཞེ་དྲག་གནད་འགག་གང་ཡང་ཡོད་མ་རེད། ཨ་ནི་ལས་སླ་པོ་ཞེ་དྲག་རེད། ད་ད་རིང་ང་ཚོ་དེ་ནས་མ་ཅི་ཕྱིར་འཇུག་པ་ཟེར་མཁན་འདིའི་གི་གནད་འགག་འདི་དེ་ནས་མ་ཞུ་གི་ཡིན། བྱས་ཙང་ཅི་ཕྱིར་འཇུག་པའི་གནད་འགག་འདི་འདིའི་སྐབས་ལ་ཡ་ཨ་ནི་དཀའ་གནད་གསེད་བཀྲོལ་གྱི་རྩ་བ། དཀའ་གནད་གསེད་བཀྲོལ་ནང་ལོགས་ལ་ཡ། དཀའ་གནད་གསེད་བཀྲོལ་གྱི་ད་ལྟ་འདི་ཅི་ཕྱིར་འཇུག་པའི་སྐབས་ཀྱི་གནད་འགག་འདི་འགྲེལ་བཤད་སྐྱོན་གྱི་ཡོད་རེད། བྱས་ཙང་འདི་ཡིན་པ་སོང་ཙང་སྔོན་ལ་དཀའ་གནད་གསེད་བཀྲོལ་གྱི་རྩ་བ་དེ་མར་ཞུ་གི་ཡིན། བྱས་ཙང་ང་ཚོ་ཀློག་དེབ་ནང་ལ་དཀའ་གནད་གསེད་བཀྲོལ་གྱི་རྩ་བ་ཡོད་བསམ་བྱུང་། ད་དེ་གཟིགས་ན། ལས་གང་ཞིག་ལ་བྱེད་པ་པོ། གཞན་དང་དངོས་སུ་འབྲེལ་བ་ཡི་བྱེད། དབང་དུ་བྱས་ནས་བྱེད་པོ་དང་དེའི་བྱེད་པ་གཉིས་པོ་ནི་དངོས་པོ་བདག་ཡིན་བྱས། བྱ་ཡུལ་དང་བྱ་བ་གཉིས་པོ་དངོས་པོ་གཞན་བྱས། ད་འདུག་སེ་ལབ་དུས་སྔོན་ལ་དང་པོ་མ་ཇོ་འོལ་མ་གཅིག་གི་དུས་གསུམ་དང་འདི་གས་མ་བཤད་པའི་སྔོན་ལ་ཡ། ཁོ་རང་འདི་གི་ནང་ལོགས་ཀྱི་གཅིག་གི་རྟགས་འཇུག་ཁོ་རའི་སྐབས་ཀྱི་སྒྲིག་འཛུགས་ཟེར་ན་འདྲ། ལྟ་གྲུབ་ཟེར་ན་འདྲ། འོ་འདི་ཚོ་གསལ་པོ་ཅིག་ངོས་འཛིན་གནང་ཐུབ་པ་དགོས་རེད། ད་ནི་ངས་འདི་ནས་མ་ག་འདྲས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 ་ཡོད་མེད་འདི་གསལ་པོ་ཞུ་གི་ཡིན། བྱ་བྱེད་ལས་གསུམ་ཟེར་ན་ག་འདྲས་ག་འདྲས་ཡིན་མེད། དེ་ནང་བཞིན་དངོས་པོ་བདག་གཞན་ཟེར་ན་ག་འདྲས་ཡིན་མེད། དེ་ནས་ང་རང་ཚོ་དེ་ཚོའི་ནང་གསེས་ལ་ཡ་འདྲ་པོ་འདྲ་པོ་དེ་འདྲ་ཡོད་རེད་བ། དེ་ཚོ་ག་འདྲས་དབྱེ་བ་ཕྱེ་དགོས་ཀྱི་ཡིན་མེད། ངས་འདི་ནས་མ་གསལ་པོ་བྱས་ནས་ཞུ་གི་ཡིན། སྔོན་ལ་ད་ལྟ་ངས་འདི་རྩ་བ་འདི་འགྲེལ་བཤད་རྒྱབ་ཀྱི་ཡིན་ད། ད་ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཡི་དབང་དུ་བྱས་ནས་བྱེད་པོ་དང་དེའི་བྱེད་པ་གཉིས་པོ་ནི་དངོས་པོ་བདག་ཡིན། བྱ་ཡུལ་དང་བྱ་བ་གཉིས་པོ་དངོས་པོ་གཞན་བྱས་བྱས་བྱས་ནས། ད་ལས་གང་ཞིག་ལ་ལབ་དུས་ཙམ་པ་ལ་ཡ། ལས་ཞེས་པ་འདི་ང་ཚོ་བོད་པའི་སྐད་ཀྱི་ནང་ལོགས་ལ་ཡ། བོད་པའི་སྐད་ལ་ཡ་ལས་ཟེར་ལབ་དུས། སྐབས་འགའ་ཞིག་ལ་ཡ། བྱ་བའི་ཡུལ་ལ་གོ་བའི་སྐབས་ཡོད་རེད། སྐབས་འགའ་ཞིག་ལ་བྱ་བ་ལ་གོ་བའི་སྐབས་ཡོད་རེད། རེད་བ། བྱས་ཙང་ད་ལྟ་དེ་ལས་གང་ཞིག་ལ་ཟེར་ལབ་དུས། ལས་ཞེས་པ་འདི་ཁོ་བྱ་བའི་ཡུལ་ལ་གོ་ཡ་རེད། མཁྱེན་སོང་ང་། ལས་གང་ཞིག་ལ་ཞེས་པའི་ལས་འདི་བྱ་བའི་ཡུལ་ལ། བྱ་བའི་ཡུལ་གང་ཡང་རུང་བ་ཞིག་ལ་ཟེར་གྱི་ཡོད་རེད། ལས་གང་ཞིག་ལ་ཟེར་དེ་བྱ་བའི་ཡུལ་ལ་གོ་ཡ་རེད་ད། ལས་གང་ཞིག་ལ། བྱེད་པ་པོ་ཟེར་ལབ་ནས། བྱེད་པ་པོ་ཟེར་ན་ལས་ཀ་བྱེད་མཁན་དེ་རེད་བ། ལས་ཀ་བྱེད་མཁན། ད་ད་ལྟ་ང་རང་ཚོའི་སྲོལ་རྒྱུན་གྱི་སུམ་རྟགས་གཞི་བཞག་བྱས་ནས་བཤད་པ་ཡིན། བྱེད་པ་པོ་ཟེར་ཙམ་པ་གང་ཟག་གཅིག་ལ་མ་གཞི་གོ་ཡ་ཡོད་མ་རེད། གང་ཟག་ལས་ཀ་བྱེད་མཁན་གང་ཟག་གཅིག་ལ་གཞི་བཞག་བཤད་དགོས་རེད། མི་ཡིན་ན་ཁྱི་ཡིན་ན་བྱ་བྱིའུ་ག་རེ་ཡིན་ནའི་ལས་བྱེད་མཁན་གྱི་འོ་དེ་ཚོ་ལ་ཡ་བྱེད་པ་པོ་ཟེར། ལས་གང་ཞིག་ལ་བྱེད་པ་པོ། གཞན་དང་དངོས་སུ་འབྲེལ་བ་ཡིན་ཟེར་ཡ་དེ། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཟེར་གྱི་ཡོད་རེད། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ལབ་དུས་ཙམ་པ་ལ་ཡ། ལས། བྱ་བའི་ཡུལ། བྱ་བའི་ཡུལ་ཁོ་རང་ལས་ཐ་དད་པའི་བྱེད་པ་པོ་གཞན་ཅིག་ཡོད་པ་ཡིན་ན། ཨ་ནི་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ། ལས་ཁོ་རང་ལས་ཐ་དད་པའི་བྱེད་པ་པོ་གཞན་དངོས་སུ་ཡོད་པ་ཟེར་ལབ་པ་ཡིན་ན། དཔེ་བརྗོད་འདྲ་པོ་ག་འདྲའི་འདྲ་པོ་བཞག་གནང་གས། དེ་ན་ང་ཚོ་འདུག་སེ་བྱས་པ་ཡིན་ན། རྔ་པས། རྔ། བརྡུངས་ཟེར་ལབ་པ་ཡིན་ན། རེད་བ། རྔ་པས་རྔ་བརྡུངས་ཟེར་ལབ་པ་ཡིན་ན། རྔ་རྡུང་མཁན་དེ་རྔ་པ་རེད་བ། ཨ་ནི་བརྡུང་བྱ་རྔ་དེ་རེད། རེད་བ། རྔ་པས་རྔ་བརྡུངས་ཟེར་ལབ་ནས། ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཟེར་ལབ་དུས་སྐབས་དེ་ལ་ཡ་ལས་དེ་རྔ་དེ་རེད། བྱ་བའི་ཡུལ་རྔ་དེ་རེད། མཁྱེན་སོང་ང་། ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ། ལས་གང་ཞིག་ལ་བྱ་བའི་ཡུལ་གང་ཡང་རུང་བ་ཞིག་ལ་ཟེར་གང་ལྟར་སྐབས་དེ་རྔ་དེའི་བྱས། རེད་བ། ད་དཔེ་བརྗོད་གཅིག་གི་སྒང་ནས་ངས་འདི་ནས་མར་འགྲེལ་བཤད་ཞུས་བྱས་ཨ་ནི་རྣམ་པ་ཚོ་ཚང་མས་མཁྱེན་པ་གནང་དགོས་རེད་ད། གོ་བ་རིག་པ་སྐྱེ་འགྲོ་དགོས་རེད་བ། རྔ་པས་རྔ་བརྡུངས་ཟེར་ལབ་དུས། ལས་དེ་རྔ་དེ་བྱས། ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཟེར་ལབ་དུས་ཙམ་པ་ལ་ཡ་བྱེད་པ་པོ་གཞན་དེ་རྔ་རྡུང་མཁན་གྱི་མི་དེ་བྱས། གཞན་དང་དངོས་སུ་འབྲེལ་བ་ལབ་དུས། གཞན་ཞེས་པ་དེ་ཕར་ཚུར་ལས་ཁོ་རང་ལས། ལས་སམ་བྱ་བའི་ཡུལ་ཁོ་རང་ལས་ཨ་ནི་ངོ་བོ་ཐ་དད་པའི་བྱེད་པ་པོ། འོ་འདི་ཟེར་གྱི་ཡོད་རེད། གཞན་དང་དངོས་སུ་བྱེད་པ་པོ་གཞན་གཅིག་གཞན་དང་དངོས་སུ་འབྲེལ་བ་ཡིས་ད། དེ་འདྲའི་གི་བྱ་བའི་ཡུལ་གཅིག་ལ། བྱ་བའི་ཡུལ་ཁོ་རང་ལས་ངོ་བོ་ཐ་དད་པའི་བྱེད་པ་པོ་གཅིག་གིས་འབྲེལ་བསྡད་པ། རེད་བ། ཡོད་བསྡད་པ། འོ། གཞན་དང་དངོས་སུ་འབྲེལ་བ་ཡི། དབང་དུ་བྱས་ནས་བྱེད་པོ་དང་། འོ་དེའི་དབང་དུ་བྱས་ནས། རེད་བ། བྱ་བའི་ཡུལ་ཁོ་རང་ལས་ངོ་བོ་གཞན་པའི་བྱེད་པ་པོ་གཅིག་ཡོད་པ། དེའི་དབང་དུ་བྱས་ནས་ཟེར་གྱི་ཡོད་རེད། དེའི་དབང་དུ་བྱས་ནས་ཨ་ནི་བྱེད་པ་པོ་དེ་དང་དེའི་བྱེད་པ། བྱེད་པ་ཟེར་ལབ་དུས་ལས་ཀ་བྱེད་མཁན་དེ་ལ་ཡ་གཉིས་ཡོད་རེད། བྱ་བ་བྱེད་མཁན་དེ་ལ་གཉིས། བྱེད་པ་པོ་གང་ཟག་ཁོ་རང་བྱེད་པ་པོ་ཡིན་པ་རེད་བ། ཨ་ནི་ཁོའི་གི་རྐང་ལག་དང་ཁ་དང་མིག་དང་དེ་ཚོ་ཚང་མས་ལས་ཀ་བྱེད་ཀྱི་ཡོད་རེད་བ། དེ་གི་དེ་ལ་བྱེད་པ་ཟེར་ལབ་ཀྱི་ཡོད་རེད། བྱེད་པ་པོ་གང་ཟག་དང་། གང་ཟག་གི་ཨ་ནི་ག་ལབ་དགོས་རེད། རྐང་ལག་ཁ་དང་མིག་ལ་སོགས་པ་དེ་ཚོ་ཚང་མ་ལས་ཀ་བྱེད་ཀྱི་རེད་བ། འོ་དེ་བྱེད་པོ་རེད། དཔེར་ན་རྔ་པ་དེ་གིས་རྔ་བརྡུངས་ཟེར་ལབ་ན། རྔ་པ་དེ་རྡུང་བ་པོ་རྔ་པ་དེ་བྱེད་པ་པོ་རེད་བ། ཁོའི་ལག་པ་རེད་བ། ཨ་ནི་རྔ་རྡུང་ཡ་གི་རྒྱུག་པ་རྔ་གཡོར་ཅིག་ཡོད་རེད་བ། འོ་འདི་བྱེད་པ་པོ་ད་མ་རེད་དེ། ཁོ་ཡོད་ཁོ་ལ་ཡ་བྱེད་པ་ཟེར་ལབ་ཀྱི་ཡོད་རེད། ད་གང་ལྟར་མདོར་བསྡུས་ན། སྲོག་ལྡན་གྱི་གང་ཟག་མ་ཡིན་པའི་བྱ་བ་བྱེད་མཁན་ཚང་མ་ལ་ཡ་བྱེད་པ་ཟེར་ལབ་བཞག་དགོས་རེད། སྲོག་ལྡན་གྱི་གང་ཟག་གང་ཡིན་པ་དེ་ལ་བྱེད་པ་པོ་ཟེར་ལབ་དགོས་རེད། ད་ལྟ་སྲོལ་རྒྱུན་སུམ་རྟགས་ནང་ནས་མར་འགྲོ་སྟངས་འདུག་སེ་རེད། བྱས་ཙང་། ག་ཞུ་དགོས་རེད། བྱེད་པོ་དང་དེའི་བྱེད་པ་གཉིས་པོ་ནི་ད་ལྟ་རྔ་རྡུང་བ་ལ་ཆ་བཞག་ན་བྱེད་པ་པོ་རྔ་པ་རེད་བ། རྔ་པས་རྔ་རྡུང་། རྔ་པ་དེ་ག་རེ། བྱེད་པ་པོ་རྔ་རྡུང་མཁན་མི་དེ་བྱེད་པ་པོ། ད་ཁོའི་ལག་པ་དེ་དང་ལག་པ་ལ་ཡོད་བསྡད་པའི་རྔ་གཞུ་བའི་རྒྱུག་པ་དེ་གཉིས་ག་རེ། བྱེད་པ་རེད། བྱས་ཙང་། རྔ་པ་དེ་དང་། བྱེད་པ་པོ་རྔ་པ་དེ་དང་ལག་པ་ལ་ཡོད་བསྡད་པའི་རྔ་གཡོར་གཉིས་དེ། འདི་རེད། ག་ཞུ་རེད། དེའི་བྱེད་པ་གཉིས་པོ་ནི་དངོས་པོ་བདག་ཡིན། དེ་དངོས་པོ་བདག་རེད་བྱས་པ་རེད། ད་བྱ་ཡུལ་དང་བྱ་བ་གཉིས་པོ་དངོས་པོ་གཞན་རེད། སྐབས་དེའི་བྱ་ཡུལ་དེ་ག་རེ། རྔ་རེད་ད། རེད་བ། གཞས་དེ་ཚོ་འཁྲབ་དུས་རྔ་རྡུང་མཁན་གྱིས་རྔ་རྡུང་གི་ཡོད་བ། བྱས་ཙང་། རྡུང་བྱ། རྔ་རེད། རྡུང་བྱེད། རྔ་པ་དང་། རྔ་པའི་ལག་པ་དང་། ཨ་ནི་ལག་པ་ལ་ཡོད་པའི་རྒྱུག་པ་དེ། འོ་དེ་ཡིན་པ་རེད། བྱས་ཙང་དངོས་པོ་བདག་ཡིན། བྱ་ཡུལ་དང་བྱ་བ་གཉིས་པོ་དངོས་པོ་གཞན། སྐབས་དེའི་བྱ་ཡུལ་རྔ་རེད། བྱ་བ་བརྡུངས་པ་དེ་རེད། དེ་གཉིས་དངོས་པོ་གཞན་རེད། ད་གང་ལྟར་མདོར་བསྡུས་ན། ཡ། དངོས་པོ་བདག་སྔོན་ལ་ཡ། འདི་གིས་མཁྱེན་དགོས་རེད་ད། ཅི་ཕྱིར་འཇུག་པར་བྱེད་ཅེ་ན། ཐོག་མར་འདི་ལྟར་ཤེས་དགོས་ཏེ་ཟེར་ཡོད་རེད་བ། ཅི་ཕྱིར་འཇུག་པར་བྱེད་ཅེ་ན། ཐོག་མར་འདི་ལྟར་ཤེས་དགོས་ཏེ། ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་དབང་དུ་བྱས་ན་བྱེད་པོ་དེའི་བྱེད་པ་ནི་དངོས་པོ་བདག་ཡིན། བྱ་ཡུལ་དང་བྱ་བ་གཉིས་པོ་དངོས་པོ་གཞན། ད་ད་ལྟ་ངས་འདི་ད་རིང་གཙོ་བོ་བཤད་བྱ་གཙོ་བོ་འདི་དངོས་པོ་བདག་གཞན་གཉིས་སྒང་ལ་ཞུ་གི་ཡིན་ད། འདིའི་སྒང་ལ་མར་འགྲེལ་བཤད་ཏོག་ཙམ་ཞིག་གསལ་པོ་བཟོ་དགོས་རེད་བ། ད་ངས་འདི་དཔེ་བརྗོད་དང་བཅས་པ་ཞུ། དེ་ནས་མར་ཞུས་པ་ཡིན་ན། ཡ། ད་ད་གིན། ད་ལྟ་འདི་ནི་མ་གཙོ་བོ་དེ་ག་རེ་ལབ་དགོས་ཀྱི་ཟེར་ན་དངོས་པོ་བདག་གཞན་གཉིས་ཀྱི་སྐོར་ལ། ད་མདོར་བསྡུས་ན། སྔོན་ལ་དང་པོ་དཔེ་བརྗོད་ཁ་ཤས་ལབ་རེད་བ། དཔེ་བརྗོད་ཁ་ཤས་ཤིག་ལབ་བྱས་འདི་ནི་མ་དངོས་པོ་བདག་གཞན་ག་འདྲ་ག་འདྲ་སླེབས་ཀྱི་ཡོད་མེད་ང་ཚོས་འདི་ཞུས་བཞག་ན་རེད་བ། སློབ་མ་ཚོས་ཡི་གེ་བྲིས་བྱས། རེད་བ། སློབ་མ་ཚོས་ཡི་གེ་བྲིས། ཡ། ད་དཔེར་ན་འདི་འདྲ་བོ་བྱས་པ་ཡིན་ན། དེའི་ནང་ལོགས་ལ་ཡང་དངོས་པོ་བདག་གཞན་དབྱེ་བ་ཕྱེ་བ་ཡིན་ན། ལས་གང་ཞིག་ལ་བྱེད་པ་པོ་ཟེར་མཁན་འདི་མ། དགོངས་པ་བཞེས་གནང་ཞུ་བ། ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་སྐབས་དེའི་ལས་འདི་ཡི་གེ་འདི་རེད། ལས་ཡི་གེ། ད་བྱེད་པ་པོ་གཞན། ཡི་གེ་ཁོ་རང་ལས་ངོ་བོ་ཐ་དད་པའི་བྱེད་པ་པོ་གཞན་སློབ་མ་རེད། རེད་བ། ལས་ཡི་གེ་རེད་ད། བྲི་བྱ་ཡི་གེ། བྲི་བ་བྱེད་མཁན་གྱི་བྲི་བ་པོ་སློབ་མ་རེད་བ། བྱས་ཙང་ལས་ཡི་གེ་དེ་ལས་ངོ་བོ་ཐ་དད་པའི་བྱེད་པ་པོ་སློབ་མ་འདུག་བ། དེ་ལས་སོང་བ། བྱས་ཙང་ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ། དེའི་དབང་དུ་བྱས་ནས་ད་སློབ་མ་དེ་ག་རེ། དངོས་པོ་བདག་རེད། ཡི་གེ་འདི་དངོས་པོ་གཞན་ཟེར་ལབ་དགོས་རེད། དགེ་རྒན་རྣམ་པས་སློབ་ཚན་བསླབས་ཟེར་ལབ་པ་ཡིན་ན། ལས་ག་རེ། ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཞེས་པའི་ལས་འདི། ཡང་ན་འདི་རེད་འདི། ལས་གང་ཞིག་ལ་ཞེས་པའི་ལས་འདི། སློབ་ཚན་འདི་བྱས། ཨ་ནི། སློབ་ཚན་ཁོ་རང་ལས་ངོ་བོ་ཐ་དད་པའི་བྱེད་པ་པོ་སུ་འདུག་རྒན་ལགས་རྣམ་པ་འདུག་གས། བྱས་ཙང་། ལས་ཁོ་རང་ལས་ངོ་བོ་ཐ་དད་པའི་བྱེད་པ་པོ་འདུག་བ། ཨ་ནི་བྱེད་པ་ཡོད་རེད། བྱས་ཙང་། དེ་ལ་ག་རེ། དེ་བྱེད་པ་པོའམ་བྱེད་པ་དེ་ལ་དངོས་པོ་བདག་ཟེར་ལབ། ཨ་ནི་ཕར་ཕྱོགས། བྱ་བའི་ཡུལ་དེ་ལ་དངོས་པོ་གཞན་ཟེར་ལབ་རྒྱུ་རེད། ད་ཡི་གེ་དངོས་པོ་གཞན་རེད་ད། དེ་ལས་ན་ཡི་གེ་དངོས་པོ་གཞན་སློབ་མ་དངོས་པོ་བདག་དེ་སློབ་ཚན་ནི་དངོས་པོ་གཞན་རེད། དགེ་རྒན་དེ་དངོས་པོ་བདག་ཆགས་པ་རེད། བྱས་ཙང་ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་དབང་དུ་བྱས་ནས་བྱེད་པོ་དང་། དེའི་བྱེད་པ་གཉིས་པོ་ནི་དངོས་པོ་བདག་རེད། བྱ་ཡུལ་དང་བྱ་བ་དེ། འདིའི་བྱ་བ་བྲིས་པ་རེད་བ། ངས་འདས་ཚིག་བྲིས་བཞག་རེད། འདི་བསླབས་ཞེས་པ་འདས་ཚིག་ཅིག་བྲིས་བཞག་ཡོད། འདི་བྱ་བ་འདི་བྲིས་པ་དང་བསླབས་པ་དེ་རེད་བ། ད་བྱ་ཡུལ་དེ་དང་བྱ་བ་གཉིས་པོ་འདི་དངོས་པོ་གཞན་རེད། ཨ་ནི་བྱེད་པ་པོ་དེ་དང་བྱེད་པ་འདི་དངོས་པོ་བདག་རེད་ཟེར་བྱས། འོ་ད་འདུག་སེ་ལབ་ཀྱི་ཡོད་རེད། དངོས་པོ་བདག་གཞན་ཟེར་དུས་མཁྱེན་སོང་ང་། ད་མདོར་བསྡུས་ན། དེ་ལ་ཡ། ག་ཞུ་དགོས་རེད། བྱ་བྱེད་ཐ་དད་པ་ཅིག་གི་ཡིན་དགོས་ཀྱི་ཡོད་རེད། བྱ་བྱེད་ངོ་བོ་ཐ་མི་དད་པ་ལ་ཡ། ཨ་ནི་དངོས་པོ་བདག་གཞན་སྐད་ཆ་ཡོད་མ་རེད། ད་གིན་རྩ་བ་ནང་ལ་ག་འདྲས་གསུངས་སོང་། ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཡིན། ལས་བྱ་བའི་ཡུལ་གང་ཡང་རུང་བ་ཞིག་ལ་ཡ། བྱ་བའི་ཡུལ་ཁོ་རང་ལས་ངོ་བོ་ཐ་དད་པའི་བྱེད་པ་པོ་གཞན་ཅིག་ཞུགས་པ། རེད་བ། འོ་དེའི་དབང་དུ་བྱས་ནས། ད་ལས་ཁོ་རང་ལས་ངོ་བོ་ཐ་དད་པའི་བྱེད་པ་པོ་ཅིག་ཞུགས་ལབ་པ་ཡིན་ན། ད་འདི། བྱ་བྱེད་བྱས་ན་བྱ་བྱེད་ངོ་བོ་ཐ་དད་པ་ཆགས་འགྲོ་གི་ཡོད་རེད། མཁྱེན་སོང་ང་། མདོར་བསྡུས་ན་བྱ་བྱེད་ཐ་དད་པའི་དབང་དུ་བྱས་ནས། ཨ་ནི་བྱ་བ་བྱེད་པ་པོ་དེ་དང་། བྱེད་པ་དང་བཅས་པ་ལ་དངོས་པོ་བདག་ཟེར་ལབ་ཀྱི་ཡོད་རེད། དངོས་པོ་བདག་གི་གོ་དོན་དེ་བྲིས་ད། དངོས་པོ་བདག་བྱ་བྱེད་ཐ་དད་པ། རེད་བ། བྱ་བྱེད་ཐ་དད་པའི། ཡ་ཡ། བྱ་བྱེད་ཐ་དད་པའི་དབང་དུ་བྱས་ནས། བྱ་བྱེད་ཐ་དད་པའི་དབང་དུ་བྱས་ཏེ། བྱ་བ། བྱེད་པ་པོ་དང་། ཨ་ནི་ག་རེ། བྱེད་པ། བྱེད་པ་དང་བཅས་པ་ལ། ཨ་ནི་ག་རེ། དངོས་པོ་བདག་ཟེར་ལབ་དགོས་རེད། ཡ། ད་ ད་ངེད་ལ་དངོས་པོ་བདག་ཟེར་ན་དེ་འདྲ་ཅིག་ལ་གོ་བ་ད། བྱ་བྱེད་ཐ་དད་པའི་དབང་དུ་བྱས། ད་ཡང་ངས་དེ་བྱ་བྱེད་ཐ་དད་པ་དང་ཐ་མི་དད་པ་དེ་འགྲེལ་བཤད་ཅིག་ཞུ་དགོས་འདུག་བ། ངེད་ལ་བྱ་བྱེད་ལས་ཀ་ག་རེ་ཡིན་པ་ཡིན་ནའི་ལས། བྱ་བ་དེ་ལ་བྱ་བྱེད་ཐ་དད་པའི་བྱ་བ་ཅིག་དང་ཐ་མི་དད་པའི་བྱ་བ་ཅིག་གཉིས་སླེབས་ཀྱི་ཡོད་རེད་བ། ད་བྱ་བྱེད་ཐ་དད་པའི་དབང་དུ་བྱས་ཏེ་ཨ་ནི་བྱ་བ་བྱེད་པ་པོ་དང་། བྱེད་པ་དང་བཅས་པ་ལ་དངོས་པོ་བདག་ལབ་ཀྱི་རེད་ཟེར། ད་བྱ་བ་བྱེད་པ་པོ་དང་བྱེད་པ་ལབ་ན། ད་ནམ་རྒྱུན་ལབ་སྟངས་གཅིག་ལ། གསུང་སྟངས་གཅིག་ལ་ཡ་བྱེད་པ་པོ་ཟེར་དུས་ཙམ་པ་བྱེད་པ་པོ་གཙོ་བོ་དེ་བྱས། བྱེད་པ་ཟེར་དུས་བྱ་བ་བྱེད་མཁན་ཕལ་པ་དེ། དཔེར་ན་ངས་ཡི་གེ་བྲིས་པའི་སྐབས་ལ་བྱ་བ་བྱེད་པ་པོ་གཙོ་བོ་དེ་ང་རེད། ད་ངེད་ཀྱི་ལག་པ་དང་དེ་ཚོ་གི་འབད་བརྩོན་ཅིག་བྱེད་དགོས་རེད་བ། འོ་འདི་ལ་ཡ། འདི་བྱེད་པ་པོ་ཕལ་པ་དེ་བཞག་པ་རེད། དེ་ལ་བྱེད་པ་ཟེར་ལབ་དགོས་རེད། ད་བྱ་བ་བྱེད་མཁན་ཡིན་ན་དེ་གཉིས་གང་རུང་ཡིན་པས་ཁྱབ་རེད། ཡང་ན་བྱེད་པ་པོས་བྱེད་དགོས་རེད། ཡང་ན་བྱེད་པ་གི་བྱེད་པ་དེས་བྱེད་དགོས་རེད་བ། དཔེར་ན། ཉི་མས་གོས་བསྐམས་པ་ཡིན་ན། ཉི་མ་འདི་བྱེད་པ་རེད། རེད་སོང་ང་། ཉི་མས་གོས་བསྐམས། རླུང་གིས་ཁྱེར། ཆུ་ཡིས་ཁྱེར། དེ་འདྲའི་ལབ་ཀྱི་རེད་བ། མེས་ཚིག། འོ་དེ་ཚོ་ཚང་མ་སྲོག་ལྡན་མ་ཡིན་པའི་བྱ་བ་བྱེད་མཁན་དེ་ལ་བྱེད་པ་ཟེར་གྱི་ཡོད། ད་སྲོག་ལྡན་གྱི་གང་ཟག་བྱ་བྱིའུ། འགྲོ་བ་མི་ལ་སོགས་པ་དེ་ཚོས་བྱ་བ་བྱེད་དུས་བྱེད་པ་པོ་ཟེར་ལབ་བཞག་པ་རེད། རེད་བ། ད་གང་ལྟར་བྱ་བྱེད་ཐ་དད་པའི་དབང་དུ་བྱས། བྱ་བྱེད་ཐ་དད་པ་ཡིན་པ་གང་ཞིག་ལ། བྱ་བྱེད་ཐ་དད་པ་ཡིན་ན། དེའི་བྱེད་པ་པོ་དེ་དང་བྱེད་པ་གཉིས་ལ་ཡང་དངོས་པོ་བདག་ལབ་རྒྱུ་རེད་བྱས། ཨ་ནི་བྱ་བྱེད་ཐ་དད་པའི་དབང་དུ་བྱས་ཏེ། ཨ་ནི་བྱ་བ་དེ་དང་བྱ་བའི་ཡུལ་གཉིས་ལ་ཡང་དངོས་པོ་གཞན་ལབ་ཀྱི་རེད་བྱས་པ་རེད། བྱས་ཙང་ད། དངོས་པོ་བདག་དང་གཞན་གྱི་གོ་དོན་དེ་གཅིག་རེད་སོང་ངས། དངོས་པོ་བདག་ལབ་དུས་ཙམ་པ་ལ་ཡ། བྱེད་པ་པོ་ཡིན་ན་དངོས་པོ་བདག་ཡིན་པའི་ངེས་པ་ཡོད་མ་རེད་ད། ད། ཡ། ངས་འོ་གོ་དོན་འདི། དེ་ནི་མ་ཕྱིན་ཅིག་ཟེར་ཡ། ཡ། ད་ད་ལྟ་ངས་དངོས་པོ་བདག་གི་གོ་དོན་ཞུས་ཚར་བ་རེད། ད་འོ་ན་དངོས་པོ་བདག་ཟེར་མཁན་དེ་དང་བྱེད་པ་པོ་ལ་ཁྱད་པར་ག་རེ་ཡོད་རེད་པས། དྲི་བ་འདུག་བཏང་པ་ཡིན་ན། བྱེད་པ་པོ་ཡིན་ན་དངོས་པོ་བདག་ཡིན་དགོས་ཡ་ཡོད་མ་རེད། ཨ་ནི་དངོས་པོ་བདག་ཡིན་ན་ཡང་བྱེད་པ་པོ་ཡིན་དགོས་ཡ་ཡོད་མ་རེད། བྱེད་པ་པོ་ཡིན་ན་དངོས་པོ་བདག་ཡིན་པས་མ་ཁྱབ། དངོས་པོ་བདག་ཡིན་ན་བྱེད་པ་པོ་ཡིན་པས་མ་ཁྱབ། དེ་གཉིས་ཀ་ཡིན་པ་ཡོད། དེ་གཉིས་ཀ་མ་ཡིན་པ་ཡོད། མུ་བཞི་གྲུབ་ཟེར་ལབ་དགོས་རེད་ད། དེ་དཔེ་བརྗོད་གཅིག་གི་སྒང་ནས་མ། རེད་བ། དཔེ་བརྗོད་གཅིག་གི་སྒང་ནས་ཞུས་པ་ཡིན་ན། བྱ་ནམ་མཁར་འཕུར། རེད་བ། བྱ་ནམ་མཁར་འཕུར། ལབ་དུས། བྱ་དེ་ག་རེ་རེད། བྱ་ནམ་མཁར་འཕུར་ཞེས་པའི་སྐབས་ལ་ཡ། བྱ་དེ། རེད་བ། བྱེད་པ་པོ་རེད། འདིའི་ནང་ལ་ཡ་བྱེད་པ་པོ་བྱ་རེད་བ། བྱ་ནམ་མཁར་འཕུར། བྱས་ཙང་བྱ་དེ་བྱེད་པ་པོ་རེད་དེ་དངོས་པོ་བདག་མ་རེད། རེད་བ། འོ་ཡ། ད་ད་ལྟ་ངས་བྱ་བྱེད་ལས་གསུམ་ཁོ་རང་གི་འགྲོ་སྟངས་རྗེས་ལ་ཞུས། ད་ལྟ་དངོས་པོ་བདག་དང་དངོས་པོ་བདག་ད་གིན་འགྲེལ་བཤད་ཞུས་པ་རེད་བ། དངོས་པོ་བདག་དང་བྱེད་པ་པོ་ལ་ཁྱད་པར་ག་རེ་འདུག་འོ་འདི་ཞུ་ཡ་ཡིན་ད། དངོས་པོ་བདག་དང་ཨ་ནི་ག་རེ། བྱེད་པ་པོ། འོ་འདི་གཉིས་ཁྱད་པར། དངོས་པོ་བདག་དང་བྱེད་པ་པོ་ཡི་ཁྱད་པར། བྱ་ནམ་མཁར་འཕུར་ཞེས་པའི་སྐབས་སུ། བྱ་དེ་བྱེད་པ་པོ་རེད། དངོས་པོ་བདག་མ་རེད། དངོས་པོ་བདག་མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེའི་བྱ་བྱེད་ཐ་མི་དད་པ་ཆགས་པ་རེད་བ། བྱ་བྱེད་ཐ་མི་དད་པ་ཟེར་ན། ལས་བྱ་བའི་ཡུལ་ཁོ་རང་ལས་ངོ་བོ་གཞན་པའི་བྱེད་པ་པོ་མེད་པ་དེ་རེད། དཔེར་ན། སྐབས་དེ་ལ་ཡ། འཕུར་མཁན་བྱ་རེད། འཕུར་ཡག་བྱ་རེད་བ། བྱས་ཙང་། ལས་བྱ་ཁོ་རང་ལས་ངོ་བོ་གཞན་པའི་བྱེད་པ་པོ་ཡོད་མ་རེད། བྱས་ཙང་བྱ་བྱེད་ཐ་མི་དད་པ་རེད། དེ་ཡིན་པ་སོང་ཙང་སྐབས་དེའི་ཡ། ད་ད་ལྟ་དེ། བྱ་བྱེད་ལས་གསུམ་གཉིས་རྗེས་ལ་གསལ་པོ་ལབ་དགོས་རེད་བ། སྐབས་དེ་ལ་ཡ་བྱ་ནམ་མཁར་འཕུར་ཞེས་པའི་སྐབས་ཀྱི་བྱ་དེ། བྱེད་པ་པོ་རེད། དངོས་པོ་བདག་མ་རེད་བྱས། རེད་བ། བྱ་ཡིས། ལག་པས། ཨ་ནི་ག་ཟེར་བ་རེད། འབུ། བསད་ཟེར་ལབ་རེད་བ། ཡང་བྱ་ཡི་ལག་པས་འབུ་བསད་ལབ་པ་ཡིན་ན། རེད་བ། ཡང་གཞན་པ་ཡ། བྱའི་ཁ་ཡིས་ཨ་ནི་འབུ་ཟོས་འདུག་ལབ་པ་ཡིན་ན། རེད་བ། ད་བྱ་ཡི་ལག་པས་འབུ་བསད་ལབ་དུས། དེ་ལ་ཡ། བྱ་ཡི་ལག་པ་དེ་ག་རེ། བྱ་བྱེད་ལས་གསུམ་གྱི་ནང་ནས་བྱ་བ་བྱེད་མཁན་དེ་བྱ་ཡི་ལག་པ་དེ་རེད་བ། བྱ་ཡི་ལག་པ་དེ། བྱ་ཡི་ལག་པས་འབུ་བསད། སྐབས་དེ་ལ་བྱ་ཡི་ལག་པ་དེ། ཨོ། ག་ལབ་དགོས་རེད། དངོས་པོ་བདག་རེད། བྱེད་པ་པོ་མ་རེད། བྱེད་པ་པོ་ཡིན་ན་གང་ཟག་ཡིན་དགོས་རེད་བ། བྱ་ཡི་ལག་པ་དེ་གང་ཟག་མ་རེད་བ། བྱེད་པ་རེད་བ། བྱས་ཙང་འདི་དངོས་པོ་བདག་ཡིན། བྱེད་པ་པོ་མེད། བྱ་ཡི་ལག་པས་འབུ་བསད་ཞེས་པའི་སྐབས་ཀྱི་བྱ་ཡི་ལག་པ་འདི། དངོས་པོ་བདག་ཡིན་ན་ཡང་བྱེད་པ་པོ་མ་ཡིན། དངོས་པོ་བདག་ག་ཅི་རེད་པས། ད་གིན་གསུངས་ཚར་སོང་ཨ། ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་དབང་དུ་བྱས་ནས་བྱེད་པོ་དང་དེའི་བྱེད་པ་གཉིས་པོ་དངོས་པོ་བདག་ཡིན་ལབ་ཚར་རེད་པ། སྐབས་དེ་ལ་ཡ། ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ། ལས་དེ་འབུ་རེད། རེད་པ། འབུ་ལས་ངོ་བོ་ཐ་དད་པའི་འབུ་གསོད་མཁན་ལག་པ་འདུག་པ། རེད་པ། ལས་གང་ཞིག་བྱེད་པ་པོ་གཞན། བྱེད་པ་པོ་ཡིན་ན་བྱེད་པ་ཡིན་ན་གཞན་སླེབས་སོང་ང་། ལག་པ་སླེབས་སོང་ང་། ད་དེའི་དབང་དུ་བྱ་བྱེད་ཐ་དད་པ་ཆགས་སོང་ང་། བསད་ཡག་འབུ་དེ་ལས་ངོ་བོ་གཞན་པའི་གསོད་མཁན་ལག་པ་འདུག་པ། བྱས་ཙང་ད་ལྟ་སྐབས་དེའི་ལག་པ་དེ་བྱ་བྱེད་ཐ་ག་ས། བྱ་ཡི་ལག་པས་འབུ་བསད་ཞེས་པའི་བརྗོད་པ་འདི་བྱ་བྱེད་ངོ་བོ་ཐ་དད་པ་ཆགས་སོང་ང་། འདི་ཐ་དད་པ་ཆགས་དུས་ད་འདི་ལག་པ་འདི་ག་རེ། དབང་དུ་བྱས་ནས་བྱེད་པོ་དང་དེའི་བྱེད་པ་གཉིས་པོ་དངོས་པོ་བདག་ཡིན་ཟེར་ལབ་ཡིན་པ། འདི་ལག་པ་འདི་དངོས་པོ་བདག་རེད་པ། རེད་དེ། བྱེད་པ་པོ་མ་རེད། བྱེད་པ་པོ་བྱ་རེད། ལག་པ་བྱེད་པ་རེད་པ། བྱས་ཙང་དེ་ཡ། ཁ་ཤ་ཁ་ས། དངོས་པོ་བདག་ཡིན། བྱེད་པ་པོ་མ་ཡིན། རེད་པ། ད། འདི་ནང་བཞིན་བྱ་ཡི་ཁ་ཡིས་འབུ་ཟོས་རེད་པ། གཅིག་པ་རེད་པ། ཁ་དེ་ག་རེ། བྱེད་པ་རེད་མ་གཏོགས་བྱེད་པ་པོ་མ་རེད་པ། ད་གཉིས་ཀ་ཡིན་པ་ག་རེ་རེད་ཟེར་ན་བྱ་ཁོ་རང་ལ་ཕར་སྦྱར་བཞག་འགྲིག་གི་རེད་པ་ནི། བྱ་ཡིས། རེད་པ། བྱ་ཡིས། འབུ་བསད་འབུ་ཟོས་ག་རེ་ལབ་པ་ཡིན་ནའི་ནས། ད་འདི་ག་རེ། སྐབས་དེ་ལ་ཡ། བྱ་ཡིས་འབུ་བསད་ལབ་ན། བྱ་དེ། བྱེད་པ་པོ་བྱ་རེད་པ། བྱེད་པ་པོ་བྱ་རེད། ཨ་ནི། ལས་འབུ་རེད། ལས་འབུ་ལས་ངོ་བོ་ཐ་དད་པའི་བྱེད་པ་པོ་བྱ་འདུག་པ། བྱས་ཙང་ད་བྱ་དེ་ག་རེ་ཆགས་སོང་། དངོས་པོ་བདག་ཆགས་སོང་ང་། འོ་ཡ། འདི་ཡིན་པ་སོང་ཙང་བྱ་དེ་དངོས་པོ་བདག་རེད། བྱེད་པ་པོ་ཡང་རེད། དངོས་པོ་བདག་ཡིན་པའི་རྒྱུ་མཚན་གང་ཟེར་ན། ལས་འབུ་ལས་ངོ་བོ་ཐ་དད་པའི་བྱ་བ་བྱེད་པ་པོ་བྱ་དེ་རེད་པ། བྱས་ཙང་དེའི་དབང་དུ་བྱས་ནས་བྱེད་པ་པོ་དེ་དངོས་པོ་བདག་ལབ་དགོས་རེད་པ། ད་འདི་བྱེད་པ་པོ་ཡིན་པ་སྐབས་དེའི་བྱེད་པ་པོ་བྱ་ཁོ་རང་རེད་པ། བྱ་དེ་དངོས་པོ་བདག་ཆགས། བྱེད་པ་པོ་ཡང་ཆགས་སོང་ང་། གཉིས་ཀ་ཡིན་པའི་མུ་དེ་འདུག་པ། དེ་བྱ་ནམ་མཁའ་འཕུར་ཞེས་པའི་སྐབས་ལ་བྱ་དེ་བྱེད་པ་པོ་ཡིན། དངོས་པོ་བདག་མ་ཡིན། དེ་བྱ་ཡི་ལག་པས་འབུ་བསད་དང་བྱ་ཡི་ཁ་ཡིས་འབུ་ཟོས་ལྟ་བུ་གི་བྱ་དེ། བྱ་དེ་ལབ་དགོས་རེད་མ་རེད། ཁ་དང་ལག་པ་གཉིས་པོ་དེ། ག་རེ་རེད། དངོས་པོ་བདག་རེད་དེ་བྱེད་པ་པོ་མ་རེད། བྱ་ཡིས་འབུ་བསད་ཞེས་པའི་སྐབས་ཀྱི་བྱ་དེ་དངོས་པོ་བདག་ཡང་རེད། བྱེད་པ་པོ་ཡང་རེད། གཉིས་ཀ་རེད་ཅེས། ད་གཉིས་ཀ་མ་ཡིན་པ། འབུ་བཞག་ཞུ་རེད་པ། བྱེད་པ་པོ་མ་རེད། སྐབས་དེའི་ནང་ལ་རེད་ད། ཡང་ན་བྱ་བ་དེ་བཞག་ཞུ། འཕུར་དང་བསད་དང་དེ་ཚོ། དེ་ཚོ་བྱེད་པ་པོ་མ་རེད། ཨ་ནི་དངོས་པོ་བདག་ཡང་མ་རེད། གཉིས་ཀ་མ་རེད། ད་ད་ལྟ་ངས་སློབ་ཕྲུག་ཚོ་ལ་ག་རེ་ཞུས་པ་ལབ་ན། བྱེད་པ་པོ་དེ་དང་དངོས་པོ་བདག་གཉིས་ཀྱི་བར་དུ་ལ་ཡ་ཁྱད་པར་གསལ་པོ་གཅིག་དབྱེ་བ་ཕྱེ་བ་རེད། རེད་པ། ད་ད་ལྟ་དེ་སྐར་མ་གཅིག་བཞག་གི་ད།